ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཀུན་བཟང་ཡིན། དེ་རིང་འདི་ང་རང་2018ཀྱི་རུ་ཁག་གཉིས་པའི་སློབ་ཕྲུག་ད་ང་ཚོ་བོད་ཀྱི་སོན་རྩ་ན་གཞོན་ཚོ་ལ་ནི། ཁོང་ཚོ་ང་རང་དུས་ཚོད་སྟོང་པ་སྐབས་སུ་གཞས་བསླབས་ནས། སྦྱོང་བརྡར་བྱེད་ཕྱོགས་དང་ཨ་ནི། ཁོང་ཚོ་སྡིངས་ཆ་སྒང་ལ་འཁྲབ་སྟོན་བྱེད་ཕྱོགས་ཀྱི་བརྙན་ཐུང་ཁ་ཤས་དང་ཨ་ནི་འདྲ་པར་ཁ་ཤས་ཅིག་ཡོད། ཨ་ནི་ད་ང་རང་གཞས་ཁོང་ཚོ་ལ་གཞས་བསླབས་བྱས་ཚོར་བ་ག་རེ་ར་ཞིག་སྐྱེས་བྱུང་། ངས་དེ་རིང་འདི་ནང་ལ་དེ་བཤད་འདོད་བྱུང་སོང་། ཨ་ནི་ཁོང་ད་ལྟ་ང་རང་ཆ་ནས་སློབ་ཕྲུག་18ཡོད། རུ་ཁག་གཉིས་པ་ནང་ལ། ཨ་ནི་སློབ་ཕྲུག་ཨ་བ་ཆུང་བ་ར་ཞིག་ལ་ནས་ལོ་4 5 6དེ་ཚོ་རེད། ཨ་ནི་རྒན་པ་ནང་ལོགས་7 8 9 10 11བར་དུ་ཡོད་རེད། ཨ་ནི་ད་སློབ་ཕྲུག་ཁྱོན་བསྡོམས་17 18ཅིག་ཡོད་རེད་བ། ཨ་ནི་ཁོང་ཚོ་བརྒྱ་ཆ་བརྩིས་ན་20%ཁོང་ཚོ་ད་ལྟ་བར་དུ་བོད་གཞས་འཁྲབ་མྱོང་ཡོད་ཞིག་རེད་ཤག་ར། ཨ་ནི་80%ད་ལྟ་བར་དུ་བོད་གཞས་འཁྲབ་མ་མྱོང་དང་། ད་ཁོང་ཚོ་ཆུང་ཆུང་ཡོད་དུས་འཁྲབ་མ་མྱོང་ཞིག་རེད་ཤག་ཨ་ནི་ད་ལྟའི་ཆ་ནས་ད་2019སླེབས་དུས་ལ་ང་རང་སྤོབས་པ་ག་རེ་སྐྱེ་གི་འདུག་ཟེར་ན། ཁོང་ཚོ་ད་ལྟ་བར་དུ་བོད་པའི་གཞས་འཁྲབ་མ་མྱོང་ཅིག་གིས་ད་ལྟ་2019སླེབས་དུས་ལ་ཁོང་ཚོ་འཁྲབ་བྱས། ཁོང་ཚོ་ཕ་མ་ག་སྟོན་ནས་ད་སྡིངས་ཆ་སྒང་ལ་འཁྲབ་སྟོན་བྱས་ནས་ཕ་མ་ཚོས་དགའ་པོ་ཞེ་དྲག་བྱུང་བ་རེད། ཨ་ནི་ང་རང་དང་པོ་བསླབ་དུས་ལ་ག་ལ། ད་ཁོང་ཚོ་བོད་ཡིག་དེ་ཚོ་ཡག་པོ་ཀློག་ཐུབ་མེད་པ་རྐྱེན་གྱིས་ཨ་ནི་བོད་ཡིག་གི་ཚིག་འདི་དང་པོ་བྲིས་བྱས། དེའི་འོག་དེ་ལ་ཨ་ནི་ཨིན་ཇི་བྲིས་བྱས། ཁོང་ཚོ་ད་འདི་འདྲའི་བྱས་ནས་ཨ་ནི་གཞས་བཏང་ཡས་སྦྱང་ཡས་དང་། ཨ་ནི་འདིའི་མཇུག་ལ་ད་འཁྲབ་ཡས་སྦྱང་ཡས་དེ་ཁོང་ཚོ་ད་ལྟ་བར་དུ་འཁྲབ་མ་མྱོང་ཤ་ཚ་བཞིན་དུས་ལ་ག་ལ། གོམ་པ་ཚུ་ནས་གོམ་པ་དང་པོ་གོམ་པ་ལས་སླ་རྒྱབ་སྟངས་དེ་གའི་བསླབ་ཡས་བྱས། ད་2019ཞིག་སླེབས་དུས་ལ་ག་ལ་ཁོང་ཚོ་གཞས་དེ་བཏང་དུས་ལ་ག་ལ་འཁྲབ་ཆོག་ཆོག་ཞིག་ཆགས་ཡས་ད། ང་རང་དཔེ་དགའ་པོ་བྱུང་སོང་ར། ད་མ་འོངས་པ་འདྲ་གཞི་ནས་ག་སོང་རེད། ད་ཁོང་ཚོ་ངེད་ཀྱི་གཞས་ཚིག་སྤྲད་པ་ནས་བོད་ཡིག་གི་ནས་གཞས་ཚིག་སྤྲད་པ་ནས། འདི་གཞས་དེ་ཁ་ཐུག་གོ་ལ་བཏང་ཆོག་ཆོག་ཅིག་བྱས་དང་། ཨ་ནི་འཁྲབ་པའི་བཟོ་རེ་བསླབ་ནས་ཁོང་ཚོ་ད་འཁྲབ་སྟངས་ལས་སླ་པོ་ཞིག་བསླབ་པ་ཡིན་ན་ཁོང་ཚོ་འཁྲབ་ཆོག་ཆོག་བོད་གཞས་ཅིག་བཏང་བ་ཡིན་ནའི་ཁོང་ཚོ་འཁྲབ་ཆོག་ཆོག་ཞིག་བྱ་ཡི་ད་སྨོན་ལམ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ང་རང་ཁོང་ཚོ་མཉམ་དུ་ད་གཞས་བསླབ་བྱས་ཨ་ནི་དགའ་པོ་ཞེ་དྲག་བྱུང་སོང་། མ་འོངས་པ་མུ་མཐུད་ནས་ད་ཁོང་ཚོ་གཞས་བསླབ་བྱས་ཡག་པོ་བཟོ་ཡ་གི་ད་སྨོན་འདུན་ཡོད། ཁོང་ཚོ་ནས་བོད་པའི་གཞས་དང་སྐད་ཡིག་རིག་གཞུང་འདི་གས་ལ་དགའ་པོ་བྱ་ཡ་གི་སྨོན་ལམ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་འདི་ནང་ལ་བརྙན་ཐུང་དང་འདྲ་པར་འདི་གས་གཟིགས་རོགས་བྱེད། ཐུགས་རྗེ་གནང་། 3 months. So she's a very good teacher. She teaches us Tibetan dance, that's Nepali.